ཤེས་རབ་ཀྱི་ལྷ་རྣ་ཡི་སེང་གེ་དབྱེར་མ་མཆིས་པ་ལ་ཕྱག་འཚལ་ལོ། ནག་རྩིས་སྣང་སྲིད་མེ་ལོང་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ནག་རྩིས་སྣང་སྲིད་མེ་ལོང་སྔོན་འགྲོ་ལས། ཨ་ནི་དེ་རིང་དར་གུད་12་རྩི་སྟངས་དེ་ཞུ་གི་ཡིན། ཨ་ནི་དར་གུད་12་དེ། དབུགས་ལེན། མངལ་གནས། ལུས་རྫོགས། རྩིས་པ། ཁྲུས་རྫས། གོས་གྱོན། ལས་ཚེ། དར་བ། གུད་པ། ན་བ། ཤི་བ། དེ་ཞོག་དང་12་དེ་ལ་དར་གུད་12་ཟེར་གི་རེད། ཨ་ནི་གཞུང་ལས། རྩི་རྫས་སྲོག་ལུས་དབང་ལུང་ལས། བརྩམས་ཏེ་ཤིང་འོག་སྟོད་ར་སྤྲད། མེ་འོག་དགུ་ར་ཕག་ནས་ལེན། སྐྱ་འོག་གཅིག་ར་སྟག་ནས་ལེན། ས་ཆུ་དབྱར་ར་སྦྲུལ་ནས་བརྩམས། སྲོག་གི་དར་གུད་གནམ་ལོའི་སྟེང་། ལུས་ཀྱི་དར་གུད་ཟླ་བའི་སྟེང་། དབང་ཐང་དར་གུད་ཞག་གི་སྟེང་། རླུང་རྟ་དུས་ཚོད་སྟེང་དུ་བརྩི་ཟེར། ད་དེ་ག་འདྲ་གསུང་དགོས་རེད་ཟེར་ཞུས་པ་ཡིན་ན། རྩི་རྩ་བ་དེ་ལ་སྲོག་ལུས་དབང་ཐང་རླུང་རྟ་བཞི་ཡོད་རེད། དེ་ལ་ཡང་ཁམས་བཞི་ཡོད་པ་རེད། ཁམས་བཞི་དེ་ཡིས་ཨ་ནི་དར་གུད་12་བརྩམས་པའི་ཚེ་ན་མགོ་བརྩམས་རྫས་ཀྱི་ཨ་ནི་སྟག་སྤྲེལ་ཕག་སྦྲུལ་བཞི་གང་རུང་གི་ལོ་རྟགས་བཞི་གང་རུང་གདམ་དགོས་ཀྱི་རེད། དེ་གདམ་པའི་ཚེ་ན་ཨ་ནི་སྲོག་གི་དར་གུད་དེ་བརྩམས་པའི་ཚེ་ན། ཨ་ནི་གནམ་ལོའི་གི་སྟེང་དུ་བཞག་དགོས་རེད། དཔེར་ན་ད་མགོ་དེ་ཨ་ནི་སྲོག་གི་དར་གུད་ཀྱི་དཔེར་ན་ད་སྟག་སྤྲེལ་ཕག་སྦྲུལ་བཞི་གང་རུང་གི་མགོ་དེ་ནས་བརྩམས་པའི་ཚེ་ན་མཇུག་བཞག་ས་དེ་ཨ་ནི་གནམ་ལོའི་གི་སྟེང་དུ་བཞག་དགོས་རེད། དེ་ག་ནང་བཞིན་ཨ་ནི་ལུས་ཀྱི་དར་གུད་དེ་བརྩམས་པའི་ཚེ་ན། མགོ་བརྩམས་ཚེ་ཨ་ནི་སྟག་སྤྲེལ་ཕག་སྦྲུལ་བཞི་གང་རུང་གི་མགོ་བརྩམས་པའི་ཚེ་ན་ཨ་ནི་མཐའ་བཞག་ས་དེ་ཟླ་བའི་གི་སྟེང་དུ་བཞག་དགོས་རེད། དེ་ག་ནང་བཞིན་ཨ་ནི་དབང་ཐང་གི་དར་གུད་དེ་བརྩམས་པའི་ཚེ་ན་ཞག་གི་སྟེང་དུ་བཞག་དགོས་རེད། རླུང་རྟའི་གི་དར་གུད་དེ་བརྩམས་པའི་ཚེ་ན་དུས་ཚོད་ཀྱི་སྟེང་དུ་བཞག་དགོས་རེད། ཨ་ནི་དཔེར་ན་སྲོག་ཁམས་ཤིང་གི་གནམ་ལོ་འབྲུག་གི་སྟེང་དུ་བརྩི་ན་ཟེར། གུད་པ་དང་ཟེར། ད་སྲོག་ཁམས་དེ་ཤིང་ཡིན་དུས་ཨ་ནི་ཤིང་འོག་སྟོད་ར་སྤྲེལ་ནས་ལེན་དགོས་རེད། ད་དར་གུད་12་མགོ་འདི་ནས་སྤྲེལ་ནས་མགོ་བརྩམས་པའི་ཚེ་ན་ཨ་ནི་མཐའ་བཞག་ས་དེ་གནམ་ལོའི་གི་སྟེང་དུ། དཔེར་ན་ད་གནམ་ལོའི་ད་ལོ་གི་གནམ་ལོ་ཤིང་འབྲུག་ཆགས་དགོས་རེད། ཤིང་འབྲུག་ཡིན་དུས་འདི་འབྲུག་ག་ལ་བཞག་དགོས་རེད། འབྲུག་བཞག་པའི་ཚེ་ན། དཔེར་ན་ད་འདི་ནས་བརྩམས་པའི་ཚེ་ན་དབུགས་ལེན། མངལ་གནས། ལུས་རྫོགས། རྩིས་པ། ཁྲུས་རྫས། གོས་གྱོན། ལས་ཚེ། དར་བ། གུད་པ་ཆགས་དགོས་རེད། གུད་པ་དང་ཟེར། ཨ་ནི་ལུས་ཁམས་མེ་ཡི་ཟླ་བ་ལྔ་པའི་སྟེང་དུ་བརྩི་ན་དར་བ་དང་ཟེར། ད་ལུས་ཁམས་དེ་མེ་ཆགས་འདུག་དོ། མེ་ཡིན་དུས་ཨ་ནི་མེ་འོག་དགུ་ར་ཕག་ནས་ལེན་དགོས་རེད། དར་གུད་12་མགོ་བརྩམས་པའི་ཚེ་ན་མགོ་འདི་ནས་བཙུགས་དགོས་རེད། ཨ་ནི་མཇུག་དེ་ཟླ་བ་ལྔ་པ་ལ། ཟླ་བ་ལྔ་པ་དེ་གང་ལ་ཐོན་འདུག་ན་དེ་ལ་མཇུག་དེ་ད་རྩི་མཚམས་དེ་མཚམས་དེ་དེ་ལ་བཞག་དགོས་རེད། དེ་བཞག་པའི་ཚེ་ན་དཔེར་ན་ད་སྟག་ཟླ་བ་དང་པོ་བྱས། ཨ་ནི་ཡོས་དེ་གཉིས་པ་བྱས། འབྲུག་གསུམ་པ་བྱས། སྦྲུལ་བཞི་པ་བྱས། ཨ་ནི་སྟག་དེ་ལྔ་པ་ཆགས་ཀྱི་འདུག་སྟག་ལྔ་པ་ཆགས་དུས་ད་འདི་ནས་མགོ་བཙུགས་དགོས་རེད། མགོ་བཙུགས་པའི་ཚེ་ན་དབུགས་ལེན། མངལ་གནས། ལུས་རྫོགས། རྩིས་པ། ཁྲུས་རྫས། གོས་གྱོན། ལས་ཚེ། དར་བ་ཆགས་དགོས་རེད། ཨ་ནི་དར་བ་དང་ཟེར། དབང་ཐང་ཁྱི་ཡི་ཞག་20་ལ་བརྩིས་ན་ཁྲུས་རྫས་དང་ཟེར། ཨ་ནི་དབང་ཐང་ཁམས་དེ་ཁྱི་ཆགས་དགོས་རེད། ཁྱི་ཡིན་དུས་ཨ་ནི་ས་ཆུ་དབྱར་ར་སྦྲུལ་ནས་མགོ་བཙུགས་དགོས་རེད། དར་གུད་12་མགོ་འདི་ནས་བཙུགས་དགོས་རེད། ཨ་ནི་དེ་ཞག་གི་སྟེང་དུ་བཞག་དགོས་རེད། ཞག་20་ལ་བཞག་དགོས་རེད། ད་ཞག་20་ལབ་ན་རེད། ཚེས་པ་20་ལབ་ན་རེད། ད་གཅིག་པ་འདྲ་ཅིག་རེད། དེ་འདྲ་ཡིན་དུས་ཨ་ནི་ཚེས་པ་20་དེ་དཔེར་ན་འདི་ན་13་ཆགས་དགོས་རེད། 13 14 15 16 17 18 19་ཆགས་དུས་19 20་བྱས་དུས་འདི་ཚ་ཡི་ཐོག་ལ་བཞག་གི་འདུག་ཚ་ཡི་ཐོག་བཞག་དུས་དཔེར་ན་ད་འདི་ནས་མགོ་བཙུགས་དགོས་རེད། འདི་ནས་མགོ་བཙུགས་པའི་ཚེ་ན་དབུགས་ལེན། མངལ་གནས། ལུས་རྫོགས། རྩིས་པ། ཁྲུས་རྫས་ཆགས་དགོས་རེད། ཨ་ནི་ཁྲུས་རྫས་དང་ཟེར། ཨ་ནི་རླུང་རྟའི་དུས་ཚོད་ནམ་ལངས་ལ་བརྩིས་ན་ཤི་བ་ཡིན་པ་ལྟ་བུ་ཟེར། ད་རླུང་རྟའི་གི་ཁམས་དེ་ས་ཆགས་དགོས་རེད། ས་ཡིན་དུས་ཨ་ནི་ས་ཆུ་དབྱར་ར་སྦྲུལ་ནས་མགོ་བཙུགས་དགོས་རེད། ཨ་ནི་དུས་ཚོད་དེ་དཔེར་ན་ནམ་ལངས་རེད་བ། ད་ཐོ་རེངས་དང་ནམ་ལངས་ཡོད་ལེ་དུས་འདི་ཡོས་ཀྱི་ཐོག་ལ་བཞག་དགོས་རེད། ཡོས་ཀྱི་ཐོག་ལ་བཞག་འོང་པའི་ཚེ་ན། ད་དར་གུད་12་འདི་ནས་མགོ་བཙུགས་དགོས་རེད། བཙུགས་འོང་པའི་ཚེ་ན་དཔེར་ན། དབུགས་ལེན། མངལ་གནས། ལུས་རྫོགས། རྩིས་པ། ཁྲུས་རྫས། གོས་གྱོན། ལས་ཚེ། དར་བ། གུད་པ། ན་བ། ཤི་བ་ཆགས་དགོས་རེད། ད་དེ་གང་ལ་ཐོན་འདུག་ན་དར་གུད་དེ་ངོས་འཛིན་བྱེད་དགོས་རེད། ཨ་ནི་དར་གུད་དེ་རྩི་སྟངས་དེ་འདྲ་ཡིན་ཟེར་བཤད་ཡིན། གཉིས་པ་དེ་ལ་དར་གུད་12་དེ་ལ་རབ་འབྲིང་ཐ་གསུམ་ངོས་འཛིན་བྱེད་ཡ་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ལས་རྫས་དང་དར་བ་གཉིས་དེ་ཨ་ནི་དར་གུད་12་ཀྱི་ནང་ནས་བཟང་པོའི་གི་རབ་དེ་ཆགས་དགོས་རེད། དེ་ལ་ཡང་རྡེའུ་འབོད་འོང་པའི་ཚེ་ན་རྡེའུ་དཀར་པོ་གསུམ་འབོད་དགོས་རེད། ཨ་ནི་ཁྲུས་རྫས་གོས་གྱོན་གཉིས་དེ་བཟང་པོའི་གི་འབྲིང་ཆགས་དགོས་རེད། དེ་ལ་ཨ་ནི་རྡེའུ་དཀར་པོ་གཉིས་འབོད་དགོས་རེད། ཨ་ནི་ལུས་རྫོགས་རྩིས་པ་གཉིས་དེ་བཟང་པོའི་གི་ཐ་དེ་ཆགས་དགོས་རེད། དེ་ལ་ཡང་རྡེའུ་དཀར་པོ་གཅིག་འབོད་དགོས་རེད། ཨ་ནི་དབུགས་ལེན་མངལ་གནས་དེ་ངན་པའི་གི་རབ་ཆགས་དགོས་རེད། དེ་ལ་རྡེའུ་ནག་པོ་གསུམ་འབོད་དགོས་རེད། ཨ་ནི་གུད་པ་དང་ན་བ་གཉིས་དེ་ངན་པའི་གི་འབྲིང་ཆགས་དགོས་རེད། དེ་ལ་རྡེའུ་ནག་པོ་གཉིས་འབོད་དགོས་རེད། ཨ་ནི་ཤི་བ་དང་དུས་ཡོག་གཉིས་དེ་ལ་ངན་པའི་གི་ཐ་ཆགས་དགོས་རེད། དེ་ལ་རྡེའུ་ནག་པོ་གཅིག་འབོད་དགོས་རེད། ཨ་ནི་དེ་འདྲ་རེད་ཟེར་ཞུ་ཡ་ཡིན། ཨ་ནི་དེ་རིང་ཞུ་མཚམས་ད་ག་བཞག་གི་ཡིན། གསན་གཟིགས་གནང་བ་ཐུགས་རྗེ་ཆེ།